ང་གཉིས་ཕན་ཚུན་ངོ་ད་ངོ་ཤེས་ནས་ཡུན་རིང་པོ་ཞིག་འགྲོ་ར། སློབ་གྲྭ་ནས་རེད་ད། སློབ་གྲྭ་ནས་བྱས་ད་ལྟ་བར་དུ། སློབ་གྲྭ་ནས་བས་ནས་སློབ་གྲྭ་ནས་ད་ང་གཉིས་མཉམ་དུ་ངོ་ཤེས་གོ་ང་ཚོ་མཉམ་དུ་འགྲོ་གོ་ར། དེ་དུས་ཙམ་པ་ཁོ་འཛིན་གྲྭ་ནང་ག་དུས་ནས་ཀྲོག་ཀྲོག་རྒྱག་ཞིག་ཡོད་ད། ད་གང་ཤེས། སློབ་གྲྭ་ལ་ཧོ་བུ་སྐྱ། ད་སོ་སོ་འདི་ཤེས་ད་དེང་སང་ཡང་ད་མིའུ་ཟིག་དཔེ་ཡག་པོ་བཟོས་ད། ཧོ་བ་ད་གཞས་རོ་བཏང་དེང་སང་ད་སློབ་གྲྭ་ནས། སློབ་གྲྭ་ནས་ཁྱོད་ཧ་གོ་ཡོད། ང་གཞས་བཏང་དགོས་ཡོད། ཧ་གོ་ཡོད་དེ་ཁྱོད་ཧ་གོ་ཡོད། གཞས་བཏང་ཡག་དགའ་བོ་ཡོད་རེད། དེ་གང་གཞས་དཔེ་ཡག་པོ་འཁྲབ་ཀྱི་རེད་དེ་དུས་ཙམ་པ། ཡ། ངས་12ཐོན་ར་ཨ་ནི་ང་ཡ་སྔོན་མ་གཞས་འཁྲབ་པའི་དགའ་བོ་ད། ད་12ཐོན་ར་རྗེས་ལ་གཞས་བཏང་ཡག་ལ་དབྱིངས་མང་སླེབས་ཤག་དེ། ཁོ་ཚོ་གི་song writing process འདི་ཡ་སྙིང་རྗེ་མོ་འགྲོ་མཐོང་། ང་ལས། ཨ་ནི་གཞས་བཏང་ཡག་ལ་དབྱིངས་མང་སླེབས། ཁྱོད་ཡོད་ཨ་ནི་ང་ཚོ་པས་2019ནས་ཁྱོད་རུམ་ང་ཁོ་རུམ་འགྲོ་རེད་ད། ད་ཐུང་ད་དེ། ཁོ་རུམ་འགྲོ་རེད་2019ལ་ཡ། ཨ་ནི་སའུཐ་ལ་བསྡད་རེད། ཁོ་རེ་སྦེལ་ཀོབ་ལ་བསྡད་རེད། སྦེལ་ཀོབ་བསྡད་ལོ་གཅིག་བསྡད་རེད། ཁོ་རུམ་ན་བསྡད་གཞས་བཟོས། དེ་དུས་ང་མའིག་དང་པོ་རག་རེད་ཀྱག་གུ་ཡ། ར་ར། མའིག་དེ་རེད་གཞས་བཟོས། ད་ད་ལ་གཞས་མང་པོ་བཟོས་རེད་དེ། དེ་དུས་ཙམ་པ་གཞས། བཀྲ་ཤིས་བདེ་ལེགས་ལགས་ཀྱིས་ཅིག་ཨ་ཡེ་ལགས་ཤོ། གཞས་ཨ་ཡེ། དེ་དུས་ང་མའིག་དང་པོ་རག་རེད་ད། ད་ང་ད་བཟང་པོ་ཡོད། ད་ད་བཟང་པོ་ཡོད་པོ། ང་གཉིས་གཞས་ཁོ་དེ་དུས་རུམ་ལ་སྐད་བཏང་རེད་ཡོད། གཞས་བཟོ་རེད་ངས་མཉམ་དུ། ང་ལ་མའིག་རག་ས་རེད་ཟ་བ་ཟ་བ། ཨ་ནི་གཞས་ཟེར་གཞས་དང་ཤོས་ད་ཨ་ཡེ་ཟེར། ང་ལས། ཨ་ཡེ་ཡོད་ད་སྤོན་ཊེ་ནི་ཡས་འགྲོ་བ་བཟོས་ད་བིཊ་ཅིག་རག་རེད། ང་གཉིས་མཉམ་དུ་ཟུག་ཟུག་བྱས་ལ་བླུགས་བྱས་ཡིན་པ། ཡོད་འདུག་ཅག་འགྲོ་སྐད། ང་ལས། རུམ། རྗེས་ལ་འགྲོ་སོ་ཡོ་ཡུ་ཊུབ་ན་ལྟ་ཡིན་པ་ཡོ། དང་པོ་དོ་སྣང་བྱས་མེད། རྗེས་ལ་ཡོ། བེག་ཊུ་ཡོ་ཡུ་ཊུབ་ལ་རྒྱུན་རིང་པོ་ཞིག་ལ་ལྟ་ག་འགྲོ་ར། བིའུ་འཕར་བསྡད་ཤོག་ཡོ། བུ་མོ་ཚོ་ཉན་དེ་ཊིག་ཊོག་འགྲོ་ཟེར་ཡོ། ཨ་འདྲ་རུ་བྱེད་དེ་ཤོག་ཡོ། ང་ནི་ཧང་སང་སོང་། ཡ། ང་ཚོ་ངོ་ཤེས་གོ་མ་རེད། དང་པོ་སིང་གར་སུ་ཡིན་ཝེ་པོ་ངོ་ཤེས་གོ་མ་རེད་ཡོ། འོ་ད་ང་དྲན་པ་གསོ་དེ་དུས་ཙམ་པ་རྟག་པར་ཞིག་རང་སི་ཊོ་རི་ནང་ལ་མི་གཞན་དག་གིས་རང་ཊེག་བྱེད་མཁན་ཚང་མ་ཕར་འདི་རང་སི་ཊོ་རི་ནང་བླུགས་བསྡད་ཀྱི་ཡ། ད་དེ་ད་ལྟ་བར་དུ་གཞས་དཔེ་ངོ་སོ་ཡོད་རེད། ད་གཞས་ནང་ནས་ཁྱོད་རང་གི་ ད་དེ། པྲའུ་ཌི་ཚ་ཤོས་འགྲོ་ཁར་བྱུང་། པྲའུ་ཌི་ཚ་ཤོས་ད་པྲའུ་ཌི་ཚ་ཤོས་ད་ནི། པྲའུ་ཌི་ཚ་ཤོས་ང་ཧ་གོ་མ་སོང་ད་ཡོ། ང་རང་གཞས་རྙིང་མ་རྙིང་པ་འདྲ་བཏང་རྒྱུ་འདྲ་རེད། ད་ད་ལྟ་ཉན་གི་ར། This feeling ཁྱད་མཚར་འགྲོ་ལི་འདུག་དེ་དེ་ཨར་ཊིསི་ང་གཅིག་པོ་ཡིན་གྱི་ཕལ་ཆེར་ཡིན་གྱི་མ་རེད། ཨར་ཊིསི་མང་པོ་ལ་འདྲ་ཕི་ལིང་ལི་ཡོད་ཟེར། སོ་སོ་གཞས་རྙིང་པ་ཚོ་ཉན་ར་ཅིག་ལའིཀ་སོ་སོ་སྙན་པོ་མེད་རྒྱུ་རོ་ཡོ་ལའིཀ། ཨ་ལས། མང་པོ་གཞན་རྒྱུ་ཕི་ལིང་སེལཕ་ཀོན་ཤིས་ག་ཅིག་ལི་དོ་སོ་སོ། ཡིན་ནའི་ལའིཀ་ད་བསམ་བློ་ཡག་པོ་ཞིག་བཏང་ར་ཡང་ཆོག་ཅི་ནས་དེ་ཚོ་བྱས་མེད་ན་ང་ཚོ་ཤེས་ཡོང་མ་ར་ཡ། ར་ཡ། མ་རེད། ར། དེ་ད་ལྟ་བྱེད་ཀྱི་རེད་ད། ཉི་མ་ཉི་མ་དོན་དུ་ཉི་མ་དུས་དུས་ཙམ་པ་ཡང་སོ་སོ་ཁུལ་ཡིན་བསམ་གོ་ར་ད། ཁྱེད་ཀུ་ཡ་རུམ་རྒྱབ་ཐོག་ཁ་ལ་འགྲོ། ཁྱོད་ང་གཉིས་གང་ལ་འགྲོ། དེ་དུས་ང་ཀ་བར་སོང་བཏང་གི་ཡོད། རེད་རེད། ཁྱོད་ཀ་བར་སོང་བཏང་གི། མ་ནི་པཱལ་སྦེལ་ཀོབ་མ་ལེན་གོ་ལ། ར་དེ་དུས་མའིག་མེད་ཨ། མའིག་ཡོད་མ་རེད། ཁ་པར་ནང་རེད། ཨེ་པལ་ག་ཅིག་ཨེར་ཕོན་དེ་བརྒྱུད། ལེབ་ཊོབ་དེ་ཁ་ཕྱེ་ག་ར་ཇི་བེན་དེ་ཨོ་པན་བྱས་ཟེར་དེ་ཤ་ཚ་མ་འགྲོ། ཀ་བར་སོང་བཏང་དེ་རེད། དེ་དུས་གང་ལ་འགྲོ་རྡོ་རོ་བཞག་མའིག་ལྟར་གུ་གུར་རྒྱུས་ཡོད་མ་རེད་ད། དོན་དུ་ཡོད་རྒྱབ་ལ་ཡོད། རྡོ་ཡར་བླངས་ར་ཁྱོད་རྒྱབ་དེ་དེ་རྒྱབ་ཁ་ལོ་ང་མདུན་དེར་བཏང་དེ་བཞག་ཡོད། རེད་རེད། དེ་དུས་ཕེས་བུག་ན་ལུག་རེ་བཤད་དེ་ཕེས་བུག་ན་ཡག་པོ་འགྲོ་རེད་གི། ར་དེ་མིན་ཁ་རེ་བྱེད་དེ་ག་རེ་ག་རེ་ཁ་བོ་རེད། ཨའི་སི་ཝེར། བྱེད་དེ་ཨའི་སི་པའི་ལ་ཤོར། ཨའི་སི་པའི་རེད། ཨའི་སི་པའི། ཧ་གུར། ད་ང་ད་ལྟ་མིང་ཅན་ཞིག་ར། མིང་སེན་སོ་ལོ་ཆགས་རེད། ཡང་མིན་ད་ལྟ་སེན་ས་ར་ད་དེ་འདྲའི་རོ་ཆགས་ར་ད། ང་རྒྱུན་རིང་པོ་ཅིག་ལ་གཞས་འདོན་གི་དུས་ཙམ་པ་ལ་ཚང་མ་ཕྲུ་གུ་ཡིན་པ་ར་ཡ། ཧ་གོ་ཉེན་ཡིན་ཚོ་ཡི་འཁྲུག་འགྲོ་གི་ར་ད། ཉི་མ་དུས་ཚོད་ཅིག་ལ་སེམ་སེམ་ར་སེ་མི་ལ་སེ་མི། ར་ར། སེ་མི་བོའི་སེ་མི་སེ་མི་འགྲོ་ཡ། སེ་མི་བོའི་ར། ཁྱོད་ནི་ད་ག་ལ་འོ་རེད་ད། མིང་དུ་ཅན་བྱས་དེ་ཚོ་བྱས་ད་ག་ལ་སོ་སོ་ངོས་ནས་ཅིག་ཨར་ཊིསི་ཡིན་པའི་ཆ་ནས་སོ་སོ་མེ་ཤོར་ཆགས་རྒྱུ་གི་ཚོར་བ་འགྲོ་ལེ་ནས་འདུག་ཅན་བྱས་རེད། ཡང་ན་ག་འདྲ་རྒྱུ་མཚན་འགྲོ་ག་རེད། ད་ཡོ། ད་ང་ཡོ། དྲང་པོ་བཤད་ན་ང་ཀོ་ལེཇ་འགྲོ་ཡོད་མ་རེད། ཀོ་ལེཇ་འགྲོ་ཡོད་མ་རེད། ད་ང་ཀོ་ལེཇ་འགྲོ་རེད་ཡོ། ཀོ་ལེཇ་འགྲོ་ནས་ཕར་བསྡད་ནས་ཟླ་བ་ཁ་ཤས་བསྡད། ཟླ་བ་བཞི་ལྔ་བསྡད་ན། ང་འདྲ་རུ་བསྡད་ད། ཕར་བསྡད་ཨ་ནི་མར་ཐོན་དུས་ཙམ་ཕར་བསྡད་དུས་ཙམ་ང་སྐྱིད་པོ་བྱུང་མ་སོང་ད། ང་རང་པར་སོ་ནལ་ལི་ཡོ། ཕར་བསྡད་ར། དང་པོ་ཁོ་རུ་ཡོ། ད་དེ་ང་རང་པར་སོ་ནལ་པོ་རོབ་ལེམ་དེ་ཡོ། དྲང་པོ་བཤད་ན་ང་རང་ད་ཨ་འདྲའི་མི་ཚང་མ་ལ་ཡིན་པ་ཁྱབ་གོ་མ་རེད་ད། But like ང་རང་ལའིཀ་སེམས་ནང་ལ་ཨི་མེ་ཇིན་བྱེད་རྒྱུ་ཤོར་ར་ད། འཛིན་གྲྭ་གཅིག་པ་ཡིན་ནའི་ཅིག་ཡོ་ལའིཀ་ཚང་མ། ད་ང་འགྲོ་ཡོད་ར། རྒྱ་གར་ཀོ་ལེཇ་འགྲོ་ར་ད། པན་ཇབ་ལ་འགྲོ་ཡིན་བསམ། པན་ཇབ་ལ་འགྲོ་ར། རྒན་ལགས་ཚོས་ཡོ་ཨིན་ཇི་ཨིང་ལིཤ་གྷ་ར་མར་ཡོ་ཀོ་ལེཇ་ད་ཀོ་ལེཇ་ལ་གཞི་ནས་བསླབ་བསྡད་འདུག་ཁོང་ཚོ། ཨ་ལས། ད་རྒྱ་གར་ན་ཡོ་འཛིན་གྲྭ་ན་ཨིན་ཇི་ཡག་ད་ཨིན་ཇི་ང་ཡག་པོ་ཡོད་ལབ་གོ་མ་རེད་ད། But at least་12ཐོན་ལ་ན་at least སེན་ཊེན་སི་ད་ཁྲག་ཁྲག་ཁྲག་བཟོ་ཐུབ་ར་ད། ར་ཡ། དུས་དུས་ཙམ་པ་ལ་འཛིན་གྲྭ་པོ་ཁྱད་མཚར་ཐུག་དེ་ཁྲེབ་ཏོ་ཚ་བོ་བྱས་ཡང་། རྒྱ་གར་པོ་ཨིན་ཇི་ཡག་པོ་མེད་ཨ་འདྲ་རུ་བྱས་འཛིན་གྲྭ་ན་ཡ་ནི་སློབ་ཚན་ཚང་མ་ཁར་ང་ཡ་ང་རང་འདོད་པ་མེད་ཨ་འདྲ་རུ་བྱས་ནི་ཡོ་ཨ་ནི་སྐྱིད་པོ་བྱུང་མ་སོང་ད། ཨ་འདྲ་རུ་བྱས་ར་ཨ་ནི་རྗེས་ལ་ང་རང་གཞས་བཏང་ང་ལ་ཨིན་མང་ཡོད་ར། སྤྱིར་བཏང་ནས་ང་ཀོར་སི་བཟོས་དེ་ཁོ་རུ་བི་ཛི་ནེ་སི་བཟོས་རེད་ཡོད། ད་ངས་མིའུ་ཛིག་དང་མིའུ་ཛིག་ང་རང་སྦྱང་བི་ཛི་ནེ་སི་དེ་མཉམ་དུ་ཨ་འདྲ་རུ་བྱེད་དགོས་བསམ་རེད། ད་ཡིན་ནའི་མི་ཚེ་ལ་སོ་སོ་རྟག་པར་སེམས་ནང་བསམ་རྒྱུ་འགྲོ་པི་ལན་འགྲོ་འགྲོ་དགོས་ཀྱི་མི་འདུག་ད། མང་ཆེ་almost in reality, you know. So like, I don't know. ང་ད་ཕི་ལིང་ན་གཊ་ཕི་ལིང་འགྲོ་ཤེས་ད། ཨ་ལེ་ད་མིན་དེ་དྲི་བ་ག་འདྲ་འདི་དོག་དོག་ད། སེམ་མི་བོའི་ངས་མ་སེམ་མི་བོའི་ལབ་གོ་ར། ད་ལྟ་སེན་སོ་ལོ་དང་སེན་ས་ལ་ས་ར། ཨོ་ད་དེ་ང་ལས་ད་དེ་ཡང་ག་འདྲ་ཆགས་ལབ་དགོས། ད་ང་ཀོ་ལེཇ་མ་ཐོན་རེད། ཀོ་ལེཇ་ད་སོ་སོ་མིའུ་ཛིག་ད་སློབ་གྲྭ་འགྲོ་ཡ་མེད་ལབ་དགོས་རེད། འདི་ག་ལ་སོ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 ་གཞས་སྦྱང་བསྡད་ལབ་དགོས་རེད། ཨ་ནི་དམིགས་བསལ་གྱི་དང་པོ་གླ་ཆ་སྤྲད་མཁན་ནས་འདྲ་ཡོད་མ་རེད། སོ་ད་ང་དུས་ཚོད་སྟོང་པ་མང་པོ་རེད། I have lot of time. ང་འདི་ན་ད་གཞས་ཀྱི་མིག་སིང་གཞས་རི་ཀོཌ་བྱེད་སྟངས་དང་མིག་སིང་བྱེད་སྟངས་དང་ཨ་ནི་གཞས་ཡ་མ་ཨེ་རེན་ཇི་མེན་ཊི་དང་དེ་ཚོ་སོ་སོ་ད་སོ་སོ་ཨོན་ལའིན་ལྟ། མི་གཞན་པའི་གཞས་ཉན་རེ་ཕ་རེན་སི་ལེན་ཡང་བཟོས། ཨོན་ལའིན་ལྟ་རེ་ཕ་རེན་སི་ལེན་བཟོས། རི་པིཊ་རི་པིཊ་བྱས་དེ་ནས་ཨ་ནི་འདྲ་བྱས་ད་དེ་ལ་དུས་ཚོད་ཡོད་མང་པོ་འགྲོ་གནང་གི། ལོ་གཅིག་ཙམ་གཉིས་ཙམ་ད་ག་རང་འགྲོ་ད་དེ་ཡག་པོ་བྱས་ལ་ད་ལྟ་ང་རང་གི་ཀོ་ལི་ཊི་ཅིག་སླེབས་ལ་ཡོད། ཨོ་དེ་འགྲོ་ད་ཨ་ནི་གཞས་ཀྱི་ཧིས་ཊི་རི་འགྲོ་ད་ད་ཡོད་ད་ཡོད་ཌིབ་འགྲོ་ད། I don't know. ཡོད་ཌིབ་འགྲོ་ད་ད་ད་ལག་ལེན་ད་དུས་ཚོད་ལས་ད། ནོ་ལེཇ་ད་དེ་ཀོ་ལེཇ་ཡིན་ཀྱང་འགྲོ་རྒྱུ་རོ་ཆགས་ད། མིའུ་ཛིག་གི་ཧིས་ཊི་རི་དང་མིའུ་ཛིག་གི་ནོ་ལེཇ་ད། You know. ཨ་ནི་ཁྱོད་ད་ང་ཚོ་འདི་གཞས་ལ་དེ་ཁྱོད་རང་བསམ་ཚུལ་ལ་གཞས་ལ་དེ་ག་འདྲ་འགྲོ་ཅིག་ངོས་འཛིན་ཅིག་མིའུ་ཛིག་ལ་ཅི་ད། དང་པོ་དྲང་བཞག་བཤད་ན་ཡང་ང་རང་ཆུང་ཆུང་སྐབས་ནས་ང་ཡོ། ང་བོད་ལ་ཡོད་དུས་ནས་ཕྱིན་ཡོ་ང་གཞས་ལ་དཔེ་དགའ་བོ་ཡོད་ལ། ཨ་མ་ཡིས་ང་ལབ་ཡི་འདུག་ང་རང་ཡི་ད་མེ་མོ་རི་ཡོད་ཁི་ལི་ཡར་ནས་མི་འདུག་ཡོ། ཡིན་ནའི་ང་རང་གཞས་འཁྲབ་ཀྱོག་ཡོད་དྲན་པ་མང་པོ་སུས་འདུག་ད། དམིགས་བསལ་ང་བོད་ལ་ད་ང་ཆུང་ཆུང་སྐབས་ལ་ད་གཞས་དང་ཤོས་ཨིན་ཇི་གཞས་དང་ཤོས་ཡོད་སུ་གོ་ཡོད་པ་འགྲོ། མའི་ཀལ་ཇེག་སན་ཅུ་ལེན་པ། ངས་ལ་ཟ་རེ་གི། ངས་ཁོ། མའི་ཀལ་ཇེག་སན་རེད་ཡོ། ཚང་མ་ལ་ཧ་གོ་གི་མེད་ན་གལ་སྲིད། མའི་ཀལ་ཇེག་སན་རེད། དེ་དུས་ལྷ་ས་ལ་རེད་ཡོ། ཨ་མ་སྐད་གྲགས་ར་ཞིག་འདུག་ཨ་ནི་ང་ཡི་ཉན་འགོ་བཙུགས་ཡིན་པ། ཨ་ནི་ཧ་མོ་ཆུང་ཆུང་འོ་ཧང་སང་གི་རོ། མི་གཞས་འདྲི་རོ་གོམ་པ་མུན་ཝོག་འགྲོ་སྤྲད་བྱས་ན་ད། པས་ཧང་འགྲོ་ཧང་འགྲོ་སང་ཧོན་འགྲོ་ཐོར་ང་ཅོ་མ་རེད། ང་ལས་རྒན་པ་ཚོ་ཡི་གཞས་བཏང་དེ་རོ་གོ་བྱས་ཡོ། དེ་ནས་ཕྱིན་ནས་འགོ་བཙུགས་ད། དེ་ནས་ཕྱིན་ནས། སའིཌ་ཊེག་ཅིག་ལ། ང་ངས་མའི་ཀལ་ཇེག་སན་གོ་མྱོང་ཡོད་ད་ར། ངས་བི་ཌིའོ་བས་མཐོང་མྱོང་ཡོད་ད། ངས་དེ་བུ་མོ་ཞིག་རེད་བསམས། ཨ་རེད། ཁོས་ཧའི་པིཆ་ད་ཡ། ང་ཏོ་ཆུང་ཆུང་སྐབས་སུ་མའི་ཀལ་ཇེག་སན་དཀར་པོ་ཡིན་ཧ་གོ་མེད། ནག་པོ་ཡིན་ཧ་གོ་མེད་ཡོ། ཨ་རི་ཨིན་ཇི་མི་ཁ་རེ་ཨ་རི་ཡིན་ཧ་ཡི་གོ་མེད། ད་ཐ་ན་མ་ན་མའི་ཀལ་ཇེག་སན་ཡིན་པ་ཧ་གོ་ཡོད་ད། ཡ་མའི་ཀལ་ཇེག་སན་མའི་ཀལ་ཇེག་སན་ལ་མི་འདི། Michael Jackson is Michael Jackson is Michael Jackson like. ར་འདི་ར། No black, no white. ང་ཆུང་ཆུང་སྐབས་སུ་ང་ཧ་གོ་མེད་ཡོ། ཁོ་གཞས་ཉིད་ལེའོ་ད། ད་ག་རང་རེད། ཉོ་ཁོ་མོ་བས་ནི་ཡ་ཆེ་མ་བཤད་དེ་ཡ་ནི་ལ་ད་ཅི་མི་དེ་ནི། འོ་དེ་ལའིཀ་ད་ཨ་འདྲ་རོ་རེད་ཡོ། ང་ཆུང་ཆུང་ནས་གཞས་ལ་དགའ་བོ་འདུག་ད། དེ་ནས་སློབ་གྲྭ་ལ་དེ་ལས་དུས་ཙམ་པར་ད་སློབ་སྦྱོང་ལ་དོ་སྣང་མང་སྤྲད་དགོས་ཁེལ་ཤོག་སློབ་གྲྭ་ལ་ང་ཚོ་མིའུ་ཛིག་ཀོར་སི་ཚོ་པའི་མེན་བརྩི་གི་མེད། ར་བརྩི་མ་རེད། ང་ཡི་ད་ལ་རྒན་ལགས་ཚོའི་རིག་པ་ཡག་པོ་འགྲོ་འདུག་ལབ་ཨ་འདྲ་སློབ་སྦྱོང་ཤུགས་རྒྱབ་ད་ང་རང་ཡི་ཨ་འདྲ་བྱེད་ཐུབ་དེ་སིས་ལ་ཁ་ལོར་ད། འབད་བརྩོན་འགྲོ་བྱེད་ཨ་འདྲ་འགྲོ་བྱེད་ནས་ད་སློབ་སྦྱོང་ལ་དོ་སྣང་མང་འགྲོ་ཤི་ལེ་སློབ་གྲྭ་ལ་ད། གཞས་འཁྲབ་པའི་ཚོ་ཟུར་ཟུར་ཨ་འདྲ་འགྲོ་བྱེད། ཨ་འདྲ་འགྲོ་བྱེད། 12་ཐོན་ནས་ཨ་ནི་སོ་སོ་ཧ་གོ་སེམས་གཏིང་ནས་ངས་ད་གིན་ལབ་རྒྱུ་ནི་ཞིག་ལ་སོ་གཊ་ཕི་ལིང་ཅིག་སླེབས་སོང་ད། ཡིན་གཅིག་མིན་གཅིག་བཟོས་ཁྱོད་ཅིག་བྱས་ན་ཨར་ཊིསི་དངོས་གནས་འགྲོ་ཅིག་བྱས་ནས་ད་སྡུག་པོ་ཏིས་མྱངས་ནས་མྱངས་རེད་ད་ཡིན་ནོ། ཡ། ཏིས་སྡུག་པོ་མྱངས་ནས་མྱངས་རེད། ལའིཀ་སམ་སི་ཊྲ་གལ་ཡོད་ར་ཡ་ཚང་མ་ལ། ཨ་འདྲ་བྱས་ནས་བྱས་ལ་ད་སྡུག་པོ་ཡིན་མྱངས་སོང་སྐྱིད་པོ་བྱུང་སོང་དྲང་པོ་རང་བཞིན་ད་ལྟ་བུ་ལས་ཡ། ད་ང་རང་གི་ཀོན་ཊི་བིའུ་ཤན་ལབ་ག་ར་གཞས་ཐོག་ནས་དེ་ཡོ་མི་ཚང་མ་མདུན་ལ་ད་ཨ་འདྲ་མཐོང་ཐུབ་ཡ་མེད་ནས་བེ་ནས་ཡོ། Like, but I did my best, like. འོ་དེ་ཡི་ད་སོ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 ་ཉི་མ་ཉི་མ་ཡག་པོ་གསར་བ་ནོ་ལེཇ་གསར་བ་ར་ཨ་ནི་ཁ་སང་ཤོད་རྒྱུ་གཞས་ལས་དེ་རིང་ང་གཞས་ཤོད་རྒྱུ་ཡག་ཡོད་ན་ད་ག་རང་གི་ང་ཧ་ལོ་ཕྱོགས་གཅིག་ནས་ང་བདེ་བ་ཁང་གི་ད། ར། ད་ངས་དེ་མ་ཤེས་ད་ང་གར་ལྷག་དེ་ད་ནི་མི་མང་ལ་ཤེར་བྱེད་ལྷག་དེ་ད་ང། ར་རེད་རེད། ཡ་རེད། ཡ་ད་ང་ཚོ་བོད་པ་གི་གཞས་ལ་ན་ད་བོད་པ་གི་སྲོལ་རྒྱུན་གྱི་གཞས་ནང་ལོགས་ལ་ཅིག་ཡོད་ཨ་ཡང་ག་ལབ་དགོས་རེད། ཅིག་ད་ང་ཚོ་དབྱིན་ཇི་ཐོག་ནས་ཤོད་པ་ན་ཇོན་ར་ལབ་ཡོད་ད། ཇོན་ར་དེ་ཙམ་གྱི་མང་པོ་མི་འདུག་ཨ། ཅིག་ཧང་སང་མང་པོ་མེད་པ་ཡིན་ན་ཡང་མིན་ན་ང་ཚོ་ཅིག་དབྱེ་བ་མ་ཕྱེ་བ་ཡིན་ན། ཅིག་འདི་འདྲ་ཐོག་ལ་བསམ་བློ་བཏང་མྱོང་ཡོད་ཅེས་ད་ལྟ་ང་ཚོ་ཅིག་ད་དར་བཞིན་པ་དེ་ཏིས་ཅིག་ག་ལབ་དགོས་རེད། ཝེ་སི་ཊརན་ཁལ་ཅར་འགྲོ་ཆགས་ཀྱི་ཡོད་ར། ཝེ་སི་ཊརན་གྱི་གཞས་བཏང་སྟངས་འགྲོ་དང་ཝེ་སི་ཊརན་ཁལ་ཅར་འགྲོ་ཆགས་ཡོང་དུས་ཙམ་པ་ང་ཚོ་བོད་པ་གི་ཅིག་སྲོལ་རྒྱུན་ནང་ལ་འདི་ནང་ནས་ང་ཚོ་ཅིག་ཇོན་ར་འདི་སྙིང་རྗེ་པོ་འདུག་འདི་ཡང་ཅིག་ཏིས་རི་ཕའིན་བྱས་ནས་ཅིག་ཡོད་གསར་དུ་བྱས་ནས་འདི་དེ་ཁོ་རང་གི་ཡོད་ནས་ཅིག་ཡང་གཞས་བཏང་སྟངས་སྐད་གྲགས་ཆེན་པོ་འགྲོ་ཅིག་དཔེར་བཤད་ན་ང་ཚོ་ཨེ་ཕྲོ་གཞས་དེ་ཚོ་དེང་སང་ཡོད་འགྲོ་གི་ད་ཡ། ཁོ་ཚོ་ཡང་ཅིག་སྙན་པོ་བཟོ་ད། སྙན་པོ་བཟོ་ད། ད་བོད་པ་འགྲོ་འདི་ཡོད་ནོ། ཡ། དེ་འདྲ་རོ་ད་ཡོ་དེ་འདྲ་རོ་བྱས་ན་ད་ང་ཚོ། ག་འདྲ་འདྲ་བོ་བསམ་བློ་འཁོར་ཉེ་ག་འདྲ་འདྲ་བོ་ག་འདྲ་འདྲ་བོ་བསམ་བློ། Of course man བསམ་བློ་ད་རྟག་པར་འཁོར་བསྡད་འདུག་ཡོ། ཡ། ད་ཡིན་ནའི་ང་ཡི་ཞེ། ད་ཁ་ལོ་ང་པར་ཕེག་ཤ་ནིསི་ཊི་རེད་ད། ང་རང་ཚོ་ཕྱི་གླིང་འདྲ་རུ་ཤི་ལིག་འདུག་ད་འོ་དེ་ང་རང་ལེ་སན་མང་པོ་རག་དྲང་པོ་བཤད་ན་ཡ། རེད། ངས་སློབ་སྦྱོང་མང་པོ་ཤེས་སོང་། ད་པར་ཕེག་ཤ་ནིསི་ཊི་ཡིན་པ་ཙམ་གྱིས་འདུག་ཡིན་པ་ཁྱབ་གི་མ་ར། ཡ། But like you know ད་སོ་སོ་དུས་ཚོད་པར་ཕེག་ཤ་ནིསི་ཊི་ཁོ་རང་བྱས་ཀྱི་དུས་ཚོད་ཡོད་འདུག་ཁོ་རང་ཡང་འདི་སྒྲུབ་མ་ཐུབ་ན་ཡིན་གཅིག་མིན་གཅིག་ཨུ་ཚུགས་རྒྱག་བསྡད་འགྲོ་མི་འདུག་དྲང་པོ་བཤད་ན། ར་ར། མི་ཚང་མ་སོ་སོ་ཅིག་དང་པོ་ནས་ཡོ་ཌི་ཝེ་ལོབ་བྱ་ལེ་ཡོད་ར། ཨར་ཊིསི་མང་ཆེ་མིག་མདུན་ལ་ཌི་ཝེ་ལོབ་བྱ་དགོས་ར། ད་འདི་ལེ་སན་མང་པོ་རག་ཟེར་མཚམས་མཚམས་གཞས་བཟོ་ར་ཡོད་དཀའ་ལས་ཡོད་ད་ཡ། གཞས་བཟོས་དེར་ད་ཅིག་ཚང་མ་འགྲིག་ད་ཚང་མ་འགྲིག་ཚང་མ་བྱས་ཚར་ད་ལ་སི་ཉན་གི་ར། ཨོ་ཁེ་ལ་ཡོད་ཚ་བོ་བཟོས་ཤ་ལེ་མ་སུབ་ར། སེན་ཞོགས་པ་ཡ་ཉན་གི་ར། ཡ་འདི་སབ་ཇེག་རྒྱ་ནག་ལ་ཡོད་ཤག་ཡ་ཕ་གི་སབ་ཇེག་རྒྱ་ནག་ལ་ཡོད་ཤག་ཡ་འདི་སབ་ཇེག་རྒྱ་ནག་ལ་ཨ་འདྲ་རེ་བྱས་ནས་ཨ་ནི་འདི་སོ་སོ་བདེ་བ་མ་ཁེངས་ཡོད་ཤག་ཡ། ཨ་འདྲ་རུ་བྱས་ནས་ཡག་ཤོས་དུ་བཟོ་དགོས་བསམ་ནས་ཨ་འདྲ་རུ་བྱས་ནས་འདི་ཕི་ལིང་འདི་ཡ་སི་ཊྲ་གལ་མང་པོ་སྤྲད་སོང་ནས། སོ་སོའི་ཀོ་ལི་ཊི་ལ་ཡར་རྒྱས་འགྲོ་གི་འདུག་ད། But like it མཚམས་མཚམས་དུས་ཚོད་འདི་འཕྲོ་བརླག་འགྲོ་གི་འདུག་འདི། རེད་རེད་རེད། ཡག་པོ་བཟོ་ཨ་འདྲ་རུ་བྱས་ནས་འདི་དེ་ལས་འདི་ཆགས་སོང་ང་། ཨ་འདྲ་རུ་བྱས་ནས་ད་སོ་སོ་ལེ་སན་ལརན་འདྲ་ཡིན་ན། ཨ་འདྲ་རུ་རེད་ཤག་ལས། ཁྱོད་ག་རེ་བསམ་གི་འདུག་ད་ཁྱོད་ལ་ད་ཁྱོད་ད་དེང་སང་གི་བོད་པ་ཁ་ལོ་ད་ང་འགྲོ་ཆ་ཤི་ན་ད་ངས་ཀྱི་ཊ་རའི་ད་བྱེད་དགོས་རེད། ད་ངས་ཤ་མེད་ལ་ཡ་ད་གཞས་ཁ་ཤས་ཤོར་ད་ང་མང་པོ་སྟོན་ར་མ་ཤེས་ཤེས། ཤ་མེད་བྱས་ཁ་སང་ང་མི་ཛིག་བི་ཌི་ཡོ་གསར་པ་ཞིག་ཐོན་ཡོད། ཨེ་ཊེཆ་མེན་ཊི་ལ་ཤོར་དེ་ན་ངས་བོད་པ་ག་ཅིག་ཇ་ཀེ་ཊི་དེ་དེ་མོ་ཌརན་འགྲོ་གོན་ཡ་བྱེད། འོག་ལ་ཇིན་སི་འགྲོ་ཤར་ནང་ལོགས་ལ་ནི་ཝའིཕ་བི་ཊར་དེ་ཤར་ར་འདུག་བྱས་ནས་དེ་མིག་སི་འགྲོ། ང་ཚོ་ཝའིཕ་བི་ཊར་དེ་ནམ་རྒྱུན་ང་ཚོ་ཧིབ་ཧོབ་ནང་རེ་པི་རི་ཛེན་ཊེ་ཤན་མང་པོ་ཡོད། ར། ཕྱི་རྒྱལ་ད་མི་རིགས་ནག་པོ་ཚོ་ཁོ་ཚོ་ཁོ་རང་ཚོ་ཧུཌ་ནང་བསྡད་དུས་ཙམ་པ་ལ་གན་ཇི་ཀའུ་དེ་གོན་འགྲོ་གི་འདུག་ད་ལའིཀ་you know it's symbol འགྲོ་ཞེས་ད་ང་ཚོ་སི་ཊི་རིཊ་ག་ཅིག་མི་དཀྱུས་མ་ག་ཅིག་སི་ཊི་རིཊ་སིམ་བོལ་འགྲོ་ཞེས། འོ་དེ་ང་ཡི་དེ་གོན་ར། འདི་སྒང་ལ་ཇ་ཀེ་ཊི་རྫིག་པོ་དེ་you know པི་རིན་སི་ག་ཅིག་འགྲོ་དེ་གོན་ར་འདྲ་རོ་བྱས། ད་བོད་པ་ད་དེང་སང་ག་ཅིག་མིག་སི་བཏང་ཡ་འོ་དེ་འདྲ་རོ་བྱས་ནས་ཊ་རའི་བྱས་ཡོད་རེད། ཨ་ནི་བཟང་པོ་ཡོད་ད་ལྟ་ཨེ་ཕྲོ་དང་ཊི་བེ་ཊན་མཉམ་དུ་མིག་སི་ཝར་ཤན་འགྲོ་བཟོ་ད་ཡ། ཨ་འདྲ་རོ་བྱས། ང་ནི་གཞན་པའི་ཨར་ཊིསི་མང་པོ་དང་ཚང་མ་བཟོ་ད་ད། ར། རེད་རོ་རེད། ང་འགྲོ་བས་ན་འདི་ནས་བསམ་བློ་མང་པོ་འཁོར་ད་ང་ཚོ་གི་སྡིག་པ་ཡོད་ན་མེད་ན་ཧ་གོ་མ་སོང་ད་ར། བོད་པ་གི་གཞས་གཏོང་མང་པོ་ཅིག་གཞས་གཏོང་གི་གདངས་ཁ་ཤས་དཔེ་སྙན་པོ་ཡོད་རེད་ད། གཞས་གཏོང་གདངས་བཏང་བཏང་འགྲོ་ཅིག་ད། གཞས་གཏོང་ཚད་མེད་ཡོད་འདི་འདྲ་ལབ་མེད་ཡ་ཡང་། ཚད་མེད་ཡོད་འདི་འདྲ་ལབ་མེད་ད་མ་གཞི་ཚད་མེད་ཡོད་འདི་འདྲ་རེད་ད་དངོས་གནས་བོད་པ། ཡིན་ཡང་གི་ཐེབས་ཐེབས་བྱས་ཡོད་ཀྱི་མ་རེད་ད་ཡང་། ཐེབས་ཐེབས་དེ་བྱས་ཡོད་མ་རེད་ད། ཨ་ནི་ཁོང་འདི་གི་ད་ཡོ། ད་ཡ། གཞས་གཏོང་གི། ད་འདི་ཡོ་ཆོས་བཤད་འགྲོ་སོང་ནས་བཟོ་ཡ་གྱུར་ད། ཆོས་བཤད་འགྲོ་ཆོས་བཤད་འགྲོ་ཡོ་ང་ཚོ་ཕྱི་རྒྱལ་གི་གོ་སི་པལ་འགྲོ་ཟུག་ད། གོ་སི་པལ་བྱས་ཡང་ཀ་ནེ་ཝེ་སི་ཀི་དུས་ངོ་ཟུག་ད་གོ་སི་པལ་བྱས་ཡང་ནམ་རྒྱུན་མི་བཏང་ཡ་གྱུར། ར། ཨ་འདྲ་རོ་བྱས་ན་ཏི་སི་བྱས་ཡོད་གྱུར་མ་གཏོགས་ཆོས་བཤད་དང་འབྲེལ་བ་ཡོད་གྱུར་མ་གཏོགས་ང་ཚོ་གལ་སྲིད་པར་ནོར་མལ་ཞེས་ད། ཝའི་ལེན་སི་འགྲོ་ད་ཏི་སི་ད་ཧར་ཤི་ལི་རིག་སི་ཡོད་གྱུར་རོ་ད་པར་ཊི་ད་ཨ་འདྲ་ནང་བླུགས་ན་ད། I don't know but ཆོས་བཤད་འགྲོ་ཡང་ཡང་ཅིག་ཡོད་གཞས་ཀྱི་པ་ར་ལ་ཅིག་ཡོད་དང་པོ་ད། ཨོ་ཌི་ཡེན་སི་ན་གཞས་ཉན་མཁན་ན་དང་པོ་ཏིག་སི་ལྷོད་ལྷོད་རོ་བྱེད་ར་ཐོབ་རྒྱག་ག་ཅིག་སྦུག་འགྲོ་ནས་ཌོབ་བྱེད་ཡོད་ར་ད་ཅིག་ཌོབ་བྱེད་ཀྱི་ར། གཞི་ནས་ང་ལ་ད་ང་ལ་ཡང་བསམ་བློ་ཕྱོགས་གཅིག་ནས་ད་ལྟ་རང་བསམ་བློ་ཅིག་འཁོར་སོང་ད། ད་འདི་ང་འགྲོ་ག་རེ་ནས་ཡོ། གདངས་ང་ཧ་གོ་མ་སོང་ཡོ་གདངས་ཧ་གོ་མ་སོང་ད། གདངས་བཏང་ན་ད་ཡོ་ད་འདི་ལེན་པོ་ཡོད་མ་རེད་འདི་ཧར་སི་ལེན་པོ་ཡོད་མ་རེད་བསམ་གོ་དུ་ཡོ། ཡིན་ནའི་ཚིག་འདི་ཁོ་རང་བེད་སྤྱོད་བཏང་ན་ཨོཾ་ཨ་ར་པ་ཙ་ན་འདི་འགྲོ་ཡ་མིན་ན་ཨོཾ་མ་ཎི་པདྨེ་ཧཱུྃ་འགྲོ་ཡོ་ལེ། ང་ཚོ་ནམ་རྒྱུན་རེབ་བཏང་ནི་རེད་གཞས་བཏང་ནི་རེད་ཡོ། འདི་སྙན་ངག་འདི་སྔགས་ཤིག་དོ་སྔགས་འདི་ང་ཚོ་སྙན་ངག་ནང་བླུགས་ཐུབ་ན། ཡོ་འདི་སྙན་ངག་སྐོར་ནས་ང་ཚོ་གཞས་ཚིག་ནང་བླུགས་ཡས་རེད་དོ་རེབ་ནང་། འོ་དེ་འདྲ་རུ་རེབ་ནང་པོ་ཨེ་ཊི་རི་མཉམ་དུ་མིག་སི་བཏང་བླུགས་ན་ལེན་ད་ཨ་ནི། ཡ་འདི་ཡང་ བཏང་ནས་བྱེད་ཐུབ་བསམ་གོ། ར་ར་ར། རེད་རེད་ང་འདི་འདྲ་རུ་ངས་མ་བསམ་བློ་འཁོར་སོང་ཨ་མོ། ཅིག་ག་རེ་ང་ཚོ་བོད་པ་གླུ་གར་གྱི་རྒྱ་མཚོ་ལ་སྐོར་ད་བོད་པ་སོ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 ་གི་ང་ཚོ་ཨ་ནི་སོ་སོ་སོ་ཨ་ཡ་སོ་སོ་སོ་གི་འདི་ཡ་བང་གོ་ཡ་ལྕགས་འབོར་ཤོས་ཤིག་ལབ་དེ་ན་དངོས་གནས་ཀྱི་གླུ་གར་རྒྱ་མཚོ་ཡིན་ན་འདྲ་བ་ལ་ཡ་དངོས་གནས་གླུ་གར་རྒྱ་མཚོ་ཡིན་ན་ང་ཚོ་གི་འདི་ནང་ལོགས་ནས་བོད་པའི་གི་གཞས་བཏང་སྟངས་ཁ་ཤས་ཅིག་དཔེ་དེ་འཛམ་གླིང་ནང་དཔེ་དེ་སྐད་གྲགས་ཆགས་ཐུབ་པ་དེ་འདྲ་བཟོ་ཡ་ཡོད་ར་ཡོད་དགོས་ར་ང་ཚོ་མ་ཚད་རེད་འདི་བྱེད་མ་ཡོད་རེད་ལ་ཡོད་ར། འདི་འགྲོ་ང་རང་ ཡང་མིན་ན་ཅིག་དེང་དུས་ཀྱི་ད་དེང་དུས་ལ་ནི་འདི་ཁྱད་མཚར་འདུག་ཡང་གཞས་མང་པོ་ར་གཞས་ལ་དེ་གཞས་ཀྱི་ད་ག་ལ་འོ་ཇོན་ར་དེ་དཔེ་དེ་ཁོ་འགྱུར་བ་འགྲོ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 ་བྱེད་ཀྱི་ད། ཁ་ཤས་སྔས་མ་ནས་པིག་བྱས་ནས་ནི་ཡང་འདི་ག་ལ་སོ་སོ་མ་ས་ལ་དེ་རྒྱབ་གསར་པ་ཅིག་བཟོ་བཞག་རེད་བཟོ་བཞག་ཡ་ཅིག་འདི་འདྲ་ཆགས་ཀྱི་འདུག་ཨ་ནི་འདི་འདྲའི་ཆགས་དུས་ཙམ་པ་ནི་ འདི་འདྲའི་འགྲོ་བསམ་བློ་འཁོར་ཡ་ཅིག་སྐབས་སྐབས་སུ་ག་འདྲའི་འགྲོ་འདི་འདྲའི་འགྲོ་བྱས་ཡོད་ན་བྱས་ཡོད་ན་ག་རེ་བྱེད་ཡོད་ན་ག་འདྲའི་འགྲོ་ཡིན་ན་འགྲོ་བསམ་ཡ་ ང་གི་ཆ་ཡོད་རེད་བསམ་གི་འདུག་ཆ་ཡོད་རེད་ཆ་ཡོད་རེད་ན་ག་རེ་བྱས་ནས་ང་ཡོད་ད་ང་རང་ཚོ་ཁྱོད་མིག་ཁྱོད་ང་གཉིས་མིག་དཔེ་ལྟ་ས་འདྲ་བོ་འགྲོ་ཡོད་ད་ཚང་མ་ཏིས། སོ་སོ་ཨའི་ཌལ་ལ་ནི་སོ་སོ་ད་ཀོ་ལེཇ་འགྲོ་ཡོད་མ་རེད། སོ་སོ་ད་སོ་སོ་སློབ་སྦྱོང་བྱེད་དགོས་ར་ཡ་ཀོ་ལེཇ་འགྲོ་མེད་ན། གལ་སྲིད་ད་ང་པོ་ལི་ཊིག་སི་ལ་སའེན་སི་ཊེག་ནོ་ལོ་ཇི་ག་རེ་ཡིན་ནའི་ད་ཕེ་ཤན་མིའུ་ཟིག་དོ་སྣང་ག་རེ་ཡོད་ནའི་སོ་སོ་ཡོད། གལ་སྲིད་སོ་སོ་ཕིལ་ཅིག་འགྲོ་འདི་ག་སློབ་སྦྱོང་ཀོ་ལེཇ་ལ་བྱས་མ་རེད་ན་ད་སོ་སོ་སྦྱང་ཨིན་སླེབས་དགོས་དོ། འོ་འདི་ལའིཀ་ད་ང་འགྲོ་ཆ་བཞག་ན་སོ་སོ་དོ་སྣང་བྱེད་དགོས་ཁྱི་འདུག་བསམ་གི་འདུག་ལས་དཔེར་ན་ཆ་བཞག་ན་ད་ལྟ་འཛམ་བུ་གླིང་འགྲོ་སྐད་གྲགས་འགྲོ་ད་འཛམ་བུ་གླིང་སྐད་གྲགས་ཆེ་ང་ཚོ་བོད་པ་གཞས་བོད་གཞས་འགྲོ་ཞིག་བཏང་ག་རེ་བྱས་ནས་ཅིག་བྱས་ན་ཡང་ང་ཚོ་དང་པོ་ཁོ་ར་ཁོ་ང་ཚོ་སྤྱི་ཚོགས་དེ་ཡོ་སྤྱི་ཚོགས་ཀྱི་ང་རང་ཚོ་གི་ད་མི་མང་ཉུང་བྱས་མཉམ་དུ་སྤྱི་ཚོགས་ཀྱི་ད་ང་ཚོ་གཞས་ཀྱི་ཧི་སི་ཊོ་རི་དེ་ཀལ་ཅར་ལི་ང་ཚོ་ག་བ་སླེབས་ཡོད་མེད་ཤེས་ར། འོ་དེ་ལ་ལྟ་ན་ད་ང་ཚོ་ད་ལྟ་ཡོད་སྔ་བོ་རེད་ཤག་དྲང་པོ་བྱས་ན། སྔ་བོ་རེད་ཤག་ཡ། ད་ང་ཡི་ད་ལྟ་ལན་ཡོ་ཨ་འདྲེ་རྡོག་རྡོག་འདྲེ་རྒྱལ་དུ་ས་མ་རེད་ཡོ། ད་ང་རང་ཕི་ལིང་བྱས་ན་ད་ལྟ་ཏིས་ཨར་ལི་ང་ཚོ་ད་ལྟ་ཏིས་ཕྱི་རྒྱལ་དང་ལུང་པ་གཞན་པའི་བརྩིས་ན། ལུང་པ་ད་སོ་སོ་ལུང་པ་ཡོད་ཡོད་ལུང་པ་འདི་ཚོ་བརྩིས་ན་འདི་ཚོ་དེ་ཚོ་དེ་བརྩིས་ན་ང་ཚོ་ད་ལྟ་ཏིས་ད་དུང་དུས་ཚོད་འགོར་གྱི་རེད་བསམ་བསམ་འགྲོ་ཞིག་འདུག་ད། འཛམ་བུ་གླིང་སྡིངས་ཆ་སྒང་སླེབས་ལ། ར་ར་ར་ར། ད་ག་འདྲ་འགྲོ་དཔེ་རུ་ཆ་བཞག་ན་ ལྟད་མོ་ཐོག་ཡོད་མ་རེད་ད་ཡང་། ར་ར་དེ་ང་ཡིད་ཆེས་ཡོད་ན་གེ་འཛམ་བུ་གླིང་ན་ག་རེ་ནི་བྱེད་ཐུབ་རེད་ཡོ། ག་རེ་ནི་བྱེད་ཐུབ་རེད། ངའི་གུ་རུ་ཇི་ཀ་ཉེ་ཝེ་སི་རེད། So if I'm a fan of Kanye, I'm not a fan of Kanye, I'm a fan of myself. He said that. So yeah, man. སོ་སོ་འོ་དེ་ལས་ང་ཐེངས་ཀྱི་ལབ་སོ། ང་དྲན་པ་བརྗེད་ཐེངས་ཀྱི་ཡོད་ད། ནི་ཐེངས་ཀྱི་སློབ་གྲྭ་ཐོན་ལབ་སོ། ད་སོ་སོ་སློབ་གྲྭ་སོ་སོ་སོ་སྦྱང་དགོས་ར། ད་ང་རང་མིག་དཔེ་ལྟ་ས་ཞིག་དགོས་ར་སྦྱང་ན་གཞས་སྒང་ལ་ཧིས་མིའུ་ཟིག་སྒང་ལ། ད་ཀ་ཉེ་ཝེ་སི་ད་མང་པོ་ཡོད་ར། ད་ང་གང་ཚ་ལ་ནི་ཡོད་མེན་གཅིག་ཡོད་ར། ད་མིའུ་ཟིག་གཅིག་པོ་མ་རེད། མའིན་སེཊ་མིའུ་ཟིག་ནང་ལོགས་ལ་མའིན་སེཊ་འཁྱེར་སྟངས་ཤོད་ར་ད། པྲོ་ཌིའུས་བྱས་ནི་རེད། ཨེ་རེན་ཇི་བྱས་ནི་རེད། མིའུ་ཟིག་གི་ཊེ་སི་ཡིན་ནི་རེད། ཨ་ནི་ཀལ་ཅར་དང་ཀལ་ཅར་བར་ལིང་སྤྲད་ཡིན་ནི་རེད། It's like Ye. Ye is my idol, you know. ད་ཁྱོད་ཀྱི་ཡེ་གི་ནང་ནས་ཁ་ལ་འུར་ད་ཁྱོད་ཨའི་ཌལ་ཅིག་ཆགས་གོ་ར། ད་ཁོ་གི་ Yeah. ཁ་ལ་འུར་ད་འདི་ནང་ནས་ཁྱོད་ད་ཁོ་ནང་དཔེ་ལྟ་ས་དཔེ་མང་པོ་ཡོད་ར། དཔེ་ལྟ་ས་ནང་ད་ཅིག་གཉིས་གསུམ་ཅིག་ Man, his creativity, his creativity. ཨ་ནི་མཉམ་དུ་ཁོ་གི་མི་ལ་ཁོ་གི་སེམས་པ་སེམས་ནང་བློ་ཁོག་ཆེན་པོ་ཞིག་འདུག་ཁོ་ཀ་རེ་ཞིག་འདུག་ད། མི་གཅིག་འདི་ལ་ན་ཁོ་ས་ག་རེ་བསམ་གི་ཡིན་ན་ཕི་ལ་ན་ཁོ་ག་རེ་བསམ་གི་ཡིན་ན་ལ་ཅིག་སེམས་ནང་ལ་སོ་སོ་ཌའུ་ཊི་དང་ཨི་གོ་གི་ཅིག་དཀྲུག་གི་འདུག་ཡ་ལེ་བ། འོ་དེ་མི་འདུག་ཁོ། ཤར་ཤར་ལ་རྐྱང་བྱེད་ཀྱི་འདུག་ཨ་ནི་ཨིན་ཊེན་ཤན་ནི་གཙང་གཙོ་བོ་མེད་རྒྱུ་ད་ཁ་ལོར་ཨལ་ཊར་ནེ་ཊིབ་མོ་ཊིབ་ལབ་ཀྱི་འདུག་ཨ་ནི་འགྲོ་མི་སེམས་པ་གཙང་མ་འགྲོ་མཐོང་དུ་ལ་ཕིལ་ཊར་ཞེ་དྲག་མེད་རྒྱུ་རོ་ད། འདི་ག་ཁ་ཤས་ཡང་ཕིལ་ཊར་མེད་ནས་ཕིལ་ཊར་མེད་ནས་པས་ནི་ཡང་ཀྲི་ཨེ་ཊི་བི་ཊི་མེད་ན་ཨ་ནི་ཁྱོད་ཡང་ཅིག་ད་སོ་སོ་ཡོ་ག་རེ་ཡིན་ནས་ཅིག་ག་ལ་སོ་སོ་ཨེག་སེལ་ཞིག་དགོས་ར་ད། ཁ་རེབ་ག་རེ་ཡིན་ནས་ད་ཀ་ནི་ཝེ་སི་འགྲོ་ཆ་ཤིན་ཁོ་ཡོ་སོ་ཤལ་ཨིན་ཊར་ཨེག་ཤན་བྱེད་ཡ་ལ་མིན་ནས་གཞན་པས་ནས་ཞིག་སྤྱང་པོ་ཨིན་ཊེ་ལི་ཇེན་ཊི་ཨོ་ཁོ་འདི་ལ་ན་པོ་ལི་ཊི་ཀ་ལི་ཀོ་རེཀ་ལ་མ་ཤེས་ནས་པས་ནས་ཡོ་ལ་ཁོ་རང་གི་ཨར་ཊི་འདི་ག་ལ་སྨྱོན་པ་རུ་བྱེད་དུ་ད། གཞས་དང་ཕེ་ཤན་དེ་ཚོ་ག་ལ་ཡ། ད་དེ་ཁྱོད་ཀྱི་ཀ་ནི་ཝེ་ད་ཀ་ནི་ཝེ་སི་ད་ནས་འདིར་ད་དེ་ང་མེན་ཁོ་ལྟ་ས་འདི་རེད། ནང་ལོགས་འདི་རེད་ཡ། འདི་ནང་ལོགས་འདི་རེད། འདི་ནས་འདི་ནང་ལོགས་འདི་ཕྱི་ལོགས་ལ་མ་ག་འདྲས་བེད་སྤྱོད་བཏང་གི་ལས་ཤོ། ར་ར་ར། ད་ང་རང་གས་ང་རང་མིག་དཔེ་ལྟ་བསྡད་ཡོད་རེད། ད་ང་ད་ལྟ་སྦྱང་བསྡད་ཡོད་རེད། ད་ཡང་ང་རང་ I'm empty, you know, my cup is empty, so I'm still learning. But ང་རང་མིག་ལྟ་ས་ད་མིག་དཔེ་ལྟ་ས་ཁོ་རང་འགྲོ་ད་ཁ་ཤས་ཤོར་ད་ཡ། ཁོ་དེ་འདྲས་རོ་བྱས་ནས་ནི་ཨ་འདྲས་རོ་བྱས་ནས་ལྟ་ཡོད་ད། So they shaped my, like, mindset, you know, and also people around me too, like my friends. ད་ལྟ་ཁྱོད་འགྲོ་ཆ་ཤ་ནི་ཁྱོད་འགྲོ་རེད། ད་ཁྱོད་འགྲོ་བྱས་མཉམ་དུ་ང་རང་རོགས་པ་ད་ཁྱོད་ཨ་རིལ་འགྲོ་ནི་ང་2020་འདུག་ལས་ང་རོགས་པ་ཁ་ཤས་ཐུག you know, KT ལ་ཤོ་རེད། And you know, 8 Asian, you know, དེ་ཚོ་ད་ལོག་ཌའུན་ག་ཚོད་ང་ཚོ་ཐུག་རེད་ད། གཞན་པས་ང་ཚོ་སྔོན་མ་སློབ་གྲྭ་ལས་ངོ་ཤེས་གོ་མ་རེད་ཡ། ད་ང་ཚོ་དེ་འདྲའི་རུ་ཐུག་བཞིན་ཁོ་ཚོ་མིའུ་ཟིག་དང་ཧིབ་ཧོབ་ཀལ་ཅར་ལ་ཡོད་དོ་སྣང་འདུག་ད། ཁོ་རང་ཚོའི་ཀོན་སརན་ཡོད་རྒྱུ་ཞིག་ཡོད་ད། ལའིཀ་སཔོར་ཊི་དངོས་གནས་བྱས་ལས་ཤོག་ཁྱོད་བྱེད་ཐུབ་ཁྱོད་ཚོས་བྱེད་ཐུབ་རེད་ཞེ་ད་ཉིད་སུ་ཡིན་ནས་དེ་དུས་ང་དེ་ནས་མི་ཚང་མ་ཡོད་ད། ལྡི་ལི་ལ་རེད། ཨོ་འདྲ་རུ་བྱས་ནས་ཡོད་ད། རོགས་པ་ཁ་ཤས་ཐུག་ད། ནི་ཡོ་ང་ཚོ་དུས་ཚོད་ད་ལོ་གཅིག་གཉིས་མཉམ་ལོ་གཅིག་གཉིས་གསུམ་མ་སྐྱེས་ནས་ཡང་ཀ་ནེག་ཤན་ཡག་པོ་ལས་ཤོག་ད་ང་འགྲོ་ཆ་ཤ་ནི་ངའི་རོགས་པ་སའི་ལ་རོགས་པ་ཁྱོད་འགྲོ་བ་རེད། ད་ལྟ་ངའི་ལ་རྒྱོ་རོགས་པ་ཁོང་ཚོ་འགྲོ་ཡོད་ར་ད། ག་དུས་ནི་དེ་ལ་ང་ཡག་པོ་དཀའ་ངལ་འཕྲད་ནི་རེད། ཡག་པོ་བྱེད་ནི་མ་བྱེད་ནི་ཁོང་ཚོའི་ད་སེམས་ན་ཡིད་ཆེས་ཡོད་ར་ད། བྱེད་ཐུབ་ལས་ཤོག་བོད་པ་ང་ཚོ་བོད་པ་ཀལ་ང་གཅིག་པོ་མ་རེད། ཨེ་རེ་ཤི་ནི་ནི་རེད། ཚང་མ་ལ་ཨར་ཊིསི་ད་ང་རང་ཚོ་སར་ཀལ་ནས་ཡོད་ཨར་ཊིསི་ཚང་མ་ང་ལ་ཡིད་ཆེས་བྱེད་ཀྱི་རེད་ད། འོ་དེ་ལའིཀ་འོ་དེ་འདྲའི་རོ་མི་ཁ་ཤས་བྱས་ཨ་ནི་ང་རང་གི་མིག་དཔེ་ལྟ་ས་དགེ་རྒན་སོ་སོ་གུ་རུ་ཇི་ཡོད་ར་ད། འོ་དེ་རེད་བྱས་ཀྲི་ཨེ་ཊི་བི་ཊི་སྒང་ལ་བར་ད་ཨར་ཊི་དང་ཀྲི་ཨེ་ཊི་བི་ཊི་སྒང་ལ་དམིགས་ཡུལ་སེམས་སྟངས་ལ་འོ་དེ་ཚོ་བཀའ་དྲིན་ཡིན་ད། མུ་མཐུད་འགྲོ་དེར་ད་ད་ལྟ། ད་ཡང་འདི་དྲ་ཏིས་ཊེན་ཇེན་ཤལ་འགྲོ་རེད་ཏིས། འདྲ་དེ་ཙམ་འདུག་ར། ཨ་ནི་གཞན་དག་ང་ཚོ་ད་གཞས་བཏང་གི་ཨར་ཊིསི་མང་པོ་ཅིག་ཡང་ད་གཞས་བཏང་དུས་ཙམ་པ་སོ་སོ་སོ་གི་བཏང་སྟངས་ཅིག་འདུག་ཡ་མ་སོ་སོ་ལྟ་སྟངས་དེ། གཞན་དག་མཉམ་དུ་ཌི་ཕ་རེན་ཤི་ཨེཊ་བྱས་སོ་སོ་དབྱེ་བ་བྱས་སོ་སོ་བཏང་སྟངས་ཅིག་འདུག་ཨ་ནི་དེ་མ་ཡིན་པ་སོ་སོ་སོ་གི་ད་པར་སོ་ན་ལི་ཊི་ཅིག་བཟོ་ད་ད་ཅིག་གཟུགས་པོ་སྐད་བཤད་སྟངས་ཡིན་ཅིག་ནམ་ག་རེ་ན་ཅིག་སོ་སོ་སོ་ཅིག་ད་དོ་དོ་ཀེ་རེག་ཊར་ཅིག་བཟོ་ད། ད་ཡང་ཁ་ཤས་ཅིག་ཡ་སོ་སོ་ཨར་ཊིསི་ཁ་ཤས་མང་པོ་ཞིག་ག་རེ་ཅེ་ལེན་ཇི་འཕྲད་དགོས་ཟེར་ལབ་ན་ར་ཅིག་ད་སོ་སོ་འདི་འདྲའི་དང་པོ་བཟོ་ཚར་ད་ད་འདི་སྐད་གྲགས་འགྲོ་རེད་ད། ད་ཡང་ཁོ་གི་ཕེན་འདི་ཚོ་གི་ཡིན་གཅིག་མིན་གཅིག་ད་ཁོ་གི་མུ་མཐུད་ནས་འདི་ཀེ་རེག་ཊར་དེ་བྱས་མུ་མཐུད་ནས་གཞས་བཏང་ག་རེ་བཏང་སྟངས་ད་རང་བཏང་ཡ་བྱེད་ཨ། བྱེད་སྟངས་ཁོ་རང་སི་ཊལ་ད་རང་འཁྱེར་དགོས་ཡ་གི་ཁོ་རང་གི་འདོད་པ་མེད་ནས་ཀྱི་ཕེན་གི་དེ་འདྲའི་ཨེག་སི་པེག་བྱེད་དགོས་ར། ང་ཚོ་ད་ག་རང་བྱེད་དགོས་ལ་ཡ་དེ། ང་ཚོ་ད་ག་རང་བྱེད་དགོས་ལ་ཡ་བྱེད་ར་ད་ཁྱོད་ཀྱི་དེ་འདྲའི་ཐོག་ལ་ག་འདྲས་ཨོ་ཝར་ཁམ་བྱས་རེད། ཁྱོད་རང་གི་ངོས་ནས་ག་འདྲས་འགྲོ་བསམ་བློ་བཏང་། ད་ང་རོ་ཆ་བཞག་ན་ཡོ་ད་ལྟ་ང་ལ་དེ་འདྲའི་རོ་བྱས་དུས་ཚོད་མི་འདུག་ང་ལ་དེ་བྱས་ཀྱི་ཨེ་ཕོར་ཌི་བྱས་དགོས་མི་འདུག་ཨེ་ཕོར་ཌི་བྱས་ཡ་ཁ་ལོ་རེད། I can't afford that right now. ང་རང་སི་ཊལ་ད་སོ་སོ་སོ་ད་ལྟ་ང་ཡོ་ང་རང་མིའུ་ཛིག་ཀ་རི་ཡར་ནང་ཆ་བཞག་ན་ད་ལྟ་ང་ཚོ་སི་ཊར་ཊིང་རེད་ད་ང་། པོ་ཞིན་སི་ཊར་ཊིང་འགྲོ་རེད། ད་ང་རང་བོད་པ་སྤྱི་ཚོགས་ནང་ལ་ད་ང་ཚོ་ཨར་ཊིསི་གཅིག་ང་ཚོ་ཕན་ཚུན་ངོ་ཤེས་སྔོན་མ་ནས་གཞས་དེ་བཏང་ཡོད་ནས་བས་ནས་ད་ལྟ་ང་རང་ད་དངོས་གནས་ཀྱི་མིའུ་ཛིག་ནང་ལ་འཛུལ་ན་བརྩིས་ན་ལས་ང་རང་སི་ཊར་ཊིང་རེད་ད། ཨར་ལི་སི་ཊར་ཊིང་རེད་ཟེར་ཡོད། འོ་དེ་ད་ལྟ་ང་ཡོ་ཕེན་གྱི་ག་ལ་རྒྱུ་ག་ལ་ཁོ་ཚོས་ག་ལ་ནས་བཟོ་ཡ་དེ་ང་ད་ལྟ་དེ་བྱས་ན་ཡོ་ངའི་གི་གྷོ་རོ་ཐི་ལ་སྐྱོན་རྒྱག་ས་རེད་ད་བསམ་བཏང་ན། My growth as an artist. ང་རང་ང་རང་ཕི་གར་ཨའུཊ་ཆགས་དགོས་ར། ང་རང་ང་རང་དཀའ་ངལ་མྱངས། ཨ་ནི་ངའི་ནོར་འཁྲུལ་ག་རེ་བྱས་དང་ང་རང་ང་རང་ཧ་གོ། ངའི་སི་ཊོ་རི་ཡིན་ནའི་རེད། མྱངས་རྒྱུ་ཡིན་ནའི་དེ་ཚང་མ་གཞས་ནང་མར་བྲིས། གཞས་ཚིག་ནང་མར་བྲིས་བཞིན་བྲིས། ཨ་ནི་ངའི་སི་ཊོ་རི་འདི་མི་ཡིས་གནང་འགྲོ་སོང་ན་ཁོ་རང་ཁོ་རང་ཕེན་ཨོར་གེ་ནིག་ཅིག་སླེབས་ར་ཡ། ངའི་གཞས་ཅིག་བྲིས་སྟངས་རེད། བཏང་སྟངས་ཡིན་ནའི་རེད། གཟུགས་པོ་འཁྱེར་སྟངས་ཡིན་ནའི་རེད། ཡིན་ནོ་ད་ལྟ་ཡང་ང་ཕི་གར་ཨའུཊ་བྱེད་བསྡད་ཡོད་ད་ཡང་། ད་ལྟ་ཡང་ང་རང་ང་རང་དོན་དུ་ང་རང་ང་རང་གཞས་མང་པོ་ཉན་གོ་རེད་ཡོ། ཨིན་ཕུ་ལུ་ཨེན་སི་མང་པོ་ཡོད་རེད། ཨིན་ཕུ་ལུ་ཨེན་སི་མང་པོ་འདི་ད་ལྟ་ཚང་མ་མིག་སི་ཆགས་ནས་ཡོ། ཨ་འདྲེ་རུ་ད་སྐབས་ཅིག་ན་བླུགས་ནས་ཡོ། པོ་ཤིན་འགྲོ་དཀྲུག་དཀྲུག་བཏང་ནས་དེ་ཅིག་མིག་སི་ཅིག་སླེབས་ར། ད་ལྟ་དེ་མིག་སི་ཕུལ་ཆགས་རྒྱུ་རེད་ཤག་ད་ལྟ། ད་ལྟ་ཡི་ཆགས་རྒྱུ་རེད་ཤག་ད་ང་གཞས་བཏང་ལོ་4་འགྲོ་གོ་རེད་ད། བཞི་ལྔ་འགྲོ་གོ་རེད་ད། ལྔ་འགྲོ་གོ་རེད་ད། ཨོ་ཕི་ཤལ་ལི་དངོས་གནས་གཞས་སི་རི་ཡས་ལེན་ནས་ཡོ། ལོ་5་ནང་ལ་ད་ང་ག་རེ་ཤེས་སོང་ན་མེན་གཞས་ཀྱི་ཧིས་ཊོ་རི་དཔེ་ཡག་པོ་ཤེས་སོང་ར། ད་མིག་སིང་ཤེས་སོང་། མ་སི་ཊར་རིང་། གཞས་ཨེ་ཌི་ཊིང་ཨེ་རེན་ཇི་མེན་ཊི་ད་ཚང་མ་སོ་སོ་བྱེད་དགོས་ར། འདི་ཤེས་སོང་། ཨ་ནི་བྱེད་པའི་སློབ་ཚན་ཡག་ཤོས་སློབ་སྦྱོང་ཡག་ཤོས་ག་རེ་ཤེས་སོང་ན། ཨ་ནི་གཞས་ཀྱི་སྟེང་ལ་གཞས་ཚིག་རེབ་བྲིས་ན་རེབ་བྲིས་ན་གཞས་ཚིག་ནང་གི་རེབ་ཀྱི་རའིམ་བྱེད་སྟངས་ཡོད་ར། ལོག་ཏོ་ཤི་ལ་གི་ཅོ་ཨོལ་ཨིན་ཝན་རོ་རེད་ད། གཞས་རའིཊ་བྱས། མ་རེད་ད་ལའིཀ་ང་ཡོ་ངས་ལབ་སོང་ང་དེ་གས་དེ་ང་ཀོ་ལེཇ་འགྲོ་གོ་མ་ར། ང་ལ་དུས་ཚོད་ཡོད་སྟོང་པ་མང་པོ་རེད་ད། རེད་ད། All day is free, man, for me. དེ་དུས་མི་ཚང་མ་ད་ཀོ་ལེཇ་འགྲོ་མཁན་ཡོད་ནས་བས་ནས་ད་ཡི་གེ་སྦྱང་མཁན་མ་སྦྱང་མཁན་མང་པོ་རེད་ནས་དུས་ཚོད་སྟོང་པ་ཡོད་ང་ཚོ་ཀོ་ལེཇ་དུས་ཚོད་ལ་ན། It's like སོ་སོ་ག་རེ་བྱེད་བྱེད་འགྲོ་ཡིན་པ་ད། ཡིན་ནོ་འོ་དེ་འདྲ་ད་ང་འགྲོ་བཞིན་ད་ཀོ་ལེཇ་མ་ད་མ་ཐོན་ར་ང་། དེ་དུས་དུས་ཚོད་སྟོང་པ་ར་ཨ་ནི་གཞས་ལ་དགའ་བོ་ཡོད་ར། ཨ་ནི་ད་ག་རང་འཛུལ་བཞག་ཡོད། ཆུ་ཚོད་ཆུ་ཚོད་སྐོར་འཛུལ་དེ་ཡོད། ད་སློབ་སྦྱོང་དེབ་ལོ་རྒན་ལགས་ཀྱིས་ད་ནང་ལས་སྤྲད་རྒྱུ་རོ་ཡོད་འཛུལ་དེ་ཞུ། ར། འདི་རུ་ཞེ་དཔེ་མང་པོ་ཤེས་དང་པོ་ཤེས་ད་ངའི་ནོར་འཁྲུལ་ངས་ང་རང་ངོས་ནས་ནོར་འཁྲུལ་ག་རེ་བྱས་ཤེ་ན་ད་ང་དེ་འདྲ་ན་ཌིབ་འཛུལ་ཡོད་ར། ཨ་ནི་མི་གཞན་པ་ལས་ཏིས་རོགས་པ་རོགས་བྱས་གཞས་བཟོ་རོགས་བྱས་ཡང་མ་མང་པོ་བྱས་ར། སོ་སོ་ཡོད་ན་འདི་ན་ཌིབ་འཛུལ་ཡོད་ཨ་ནི་གཞས་བཟོ་རྒྱུ་ཚོ་མང་པོ་ཞེ་དྲག་ཤེར་བྱེད་ཐུབ་མ་སོང་ད་ང་མ། མི་མང་ལ་མང་པོ་དེ་བྱེད་ཐུབ་མ་སོང་ཡ། འོ་དེ་ང་ཏིས་ཏིས་ད་ཌི་ལེ་ཏིས་ཆགས། ད་དེ་ང་རང་ལེ་སན་ལརན་ར་ད་ཨ་འདྲ་རུ་བེ་ལེན་སི་ཞིག་འདུག་འོ་དེ་འཁྲུགས་ཏིས། ར་ར། ནོ་ལེཇ་དཔེ་ཡག་པོ་ར་ད་ནོ་ལེཇ་ད་ང་རང་གི་སི་ཀིལ་དཔེ་ཡག་པོ་ཆགས་ར་ད། ད་ངས་སི་ཀིལ་ཤེས་རྒྱུ་དེ་མ་ཤེར་བྱས་མ་རེད་ཞོ་སྙིང་རྗེ། ད་ད་ལྟ་ང་ལོ་4་5་ག་ལ་ང་ཙམ་ད་མིག་སིང་མ་སི་ཊར་རིང་ཚང་མ་སོ་སོ་བྱས་ཡོད་རྒྱུ་དེ་ཤེས་ཚར། ད་ད་ལྟ་ན this time around ང་རང་ད་མང་དམིགས་བསལ་ད་ལོ་ལོ་ལ་ཡོད་ཤེས་ག་ཚོད་མང་མང་ཤེར་བྱེད་ཐུབ་ཡོད། ད་སོ་སོ་སླེབས་པ་ན་ད་ལྟ་བར་དུ་སྦྱང་ཡོད་རེད་ཤེས་ཡོད་རེད་ཚང་མ་ཡིན་ནོ། ཨ་འདྲ་རོ་བྱེད་འོ་བསམ་དེ་ད། ཡ། ང་ཞེ་སྒུག་དེ་ཡིན་ད། ཡིན་པ་ར་ཡ་ད། ད་སྒུག་མ་བསྡད་ཡ་ད་སྒུག་མ་བསྡད་ཡ་ད་ང་སྟོན་དགོས་ད་ཡོ་ད་ན་གི། ར། ད་ཏིས་དུས་ཚོད་རིང་པོ་འགྲོ། ད་ཡོ། ད་ཞག་རྩིས་ཚང་མ་ཇུས་འགོད་ཚང་མ་མ་ཐོན་དགོས་ད། ཉེ་ཆར་གཞས་བཏང་རྒྱུ་དེ་ཤ་མེད་དེ་ཡག་པོ་བཏང་ད། ཨོ་ཤ་མེད། One of my favorite. ཤ་མེད། དངོས་གནས་ཤ་མེད་ཡོ་ང་ཞིག་གཞས་ད་ལྟ་ཀུན་དགའ་ལ་ཡོད་སྦེལ་ཇམ་ལ་ཀུན་དགའ་ཝའི་ཨེལ་ཀུན་དགའ་ལ་ཡོད་ཤོར། ད་ད་ལྟ་ང་མཉམ་དུ་སྔོན་མ་དང་པོ་ང་2019 18་17་ནང་གཞས་བཏང་ཡ་འགོ་བཙུགས་ར། དེ་དུས་ནས་ངོ་ཤེས་མཁན་ད་བུ་ཁ་ཤས་ཤོར་དེ་དུས། ཝའི་ཨེལ་ཀུན་དགའ་ལ་ཡོད་འགྲོ་ཁྱོད་ཧ་གོ་ཡོ། ཝའི་ཨེལ་ཀུན་དགའ་ཆེ། ཨ་ནི། ད་ལྟ་ཤ་མེད་ལ་དེ་ཝའི་ཨེལ་ཀུན་དགའ་ནས་སླེབས་རྒྱུ་རེད་དང་པོ་ཨོ་རི་ཇི་ཤོར་ར། ང་ཁོ་གོ་ནས་ཡོ་ཁོ་གཞས་དེ་ཐུང་ཐུང་འདུག་ར། གཞས་དེ་སྐད་ཆུང་ཆུང་འགྲོ་འདུག་ཨ་ནི་གཞས་དེ་ཡོད་གནང་འགྲོ། ང་ཁོ་ནམ་རྒྱུན་ནས་གཞས་ཁོའི་སི་ཊལ་དཔེ་དགའ་བོ་ཡོད་ད་ང་ཁོ་གཞས་ཁོ་གནང་འགྲོ་ད་ཁོ་གང་ཅི་ཅི་ འདུག་ཀྱ་ཀྱ་ཚ་བོ་འགྲོ་ཤོར། Yeah. It's not like ང་ནང་འགྲོ་གཞས་དེ་ང་ཚོ་ང་དང་ཨེ་རེ་ཤིན་ང་ཚོ་གསུམ་མཉམ་དུ་གཞས་དེ་རིང་པོ་བྱས། Visualize ཡོད་རྒྱུ་ཅིག་ང་བཟོས་ལབ་ནས་ང་ཁོ་ལ་པར་མི་ཤན་ལེན་པ། སྐད་ཆ་བཤད་བྱས་ལ་དེ་ཟེར། གཞས་པའི་འདི་སྔོན་ལ་ཡོད་སྙིང་རྗེ། Shout out to like all ད་ནི་ང་ལ་དྲན་པ་བྱས་མེད་ཡོ། ད། Shout out to T-Pal, you know, ད་ངས་བང་རིམ་བཞིན་ལབ་འོ། ད་ཕུམ་ད་དང་པོ་ང་གཞས་བཏང་དུས་འགོ་བཙུགས་དུས་ནས་སཔོར་ཊི་བྱེད་མཁན། ཀུན་བཟང་བསྟན་འཛིན། T-Pal, Romeo, you know, Asian ཁོ་སྙིང་རྗེ། 2018 19 དུ་ཐུག་ཡོད་ར་ང་ཡོ། ཨ་ནི་གཞས་བཏང་མཁན་གཞན་པ་སུ་ཡོད་རེད། གཞས་བཏང་མཁན་ཝལ་ཁུང་ག་མཁྱེན་བརྩེ་ལབ་ཡོད་རེད་ཡ། དེ་ནས་ང་ཁྲེ་ན་མི་དང་ཁོང་ཚང་མ་ཐུག་བཟང་པོ་ཡོད་རེད་འོང་སྙིང་རྗེ། བཟང་པོ་དེ་དུས་2019ལ་སྦེལ་ཀོབ་ལ་སླེབས་ཡིན་པ། ཁྱོད་རུམ་རེད་ད། ཁྱོད་རུམ་ལ་མང་པོ་སླེབས། ཨེ་རེ་ཤིན་དང་བཟང་པོ་གཉིས་ཆ་སླེབས་ཚར་ད། ཨ་ལས་དྲན་པ་སོང་། དེ་བཟོ་ག་གཞས་བཏང་ག་སླེབས་ཚར་ད། བཟང་པོ་ང་མཉམ་དུ་ཨ་ཡེ་བཟོ་ག་སླེབས་ད། ཨེ་རེ་ཤིན་ག་ལ་འདྲ་རེ་མིག་བཟོ་ག་སླེབས། དེ་རུམ་འདི་སྐྱིད་འོས་བྱུང་སྐད། ལོ་གཅིག་སིང་ཡོད་ར། སིང་ཡོད་རེད། ཡ་རེད་ཆེ་ད་ཤེས་ད་ད་བྲོ་བ་ཆེ་ད་ཤེས་ད་ད་འདི་ཡོད། ཕི་ཕ་ཆ་ཉོ་ཚེ་ར་སིང་ཡོད་ད་ཤོར། ཕི་ཕ་ཚེ་སུ་ཤོ་ནི་ཁ་ཆེ་རེད་ཁ་ལ་ཟེར། སུ་ཤོ་ནི་ཁ་ལ་ཟེར། སོན་ཏེ་ཅིག་ཙི་ར་སོན་ཏེ་ཅིག་ཙི་འདི་ཙམ་ཨོལ་ཡ་འདི་ཁོ་རང་གི་གོལ་པོ་སི་ནི་ཕི་ཕ་རྒྱུ་གོལ་པོ་སི་ནི་ཁྲིད་འགྲོ་མ་ད་ཐད་ཀ་ཕ་འགྲོ། གཞས་བཟོས། གཞས་བཟོས་ཁ་ལག་བཟོས་བྷི་རེག་ལེན། ཕི་གེམ་ཟེར་གཞས་བཟོས་ཁ་ལག་བཟོས་བྷི་རེག་ལེན་གེམ་ཟེར། ཁྱོད་དོན་དུས་གོ་ལོག་འགྲོ་ཟེར་ཡ་ཅིག་ཡོད་ཡང་སེམས་ར། ཨོ་དེ་རེད། ཡ། དེ་ནི། ཁྱོད་བདེ་བོ་ར་ད་ད་དེང་སང་ག་རེ་ད། ད་ད་ཕ་ལ་གནམ་གཤིས་ག་རེ་འདུག་གནམ་གཤིས་ད་དེང་སང་ཏིས་དབྱར་ཁ་འགྲོ་ཆ་ལེགས་འདུག་ཚུ། ཨོ་ལེ་ད། དབྱར་ཁ་འགྲོ་ཆ་ད། ད་མགྱོགས་པོ་བོད་ཡིག་གནམ་གཤིས་དེ་ཨེགས་པི་རི་ཡན་སི་བྱ་བ་སླེབས་འོ་ད། ར་འོན་ཏེ་ཡིན་ད་དགུ་དེ་ཡིན་ད། ཀ་ནི་ཝེ་སི་ཊམ་སླེབས་འོ་ད། ར། ཀ་ནི་ཝེ་སི་མགྱོགས་མགྱོགས་ཤོས་མིན་ཞིག་གི་ཁོ་ཏིས་དེང་སང་ཉག་འདུག་ད་རང་རང་ཁོ་ཙམ་ལས་ལ་ཕེན་ག་ལས་ཡོ། ཧར་ཌི་ཀོར་ཕེན་སི་ཙམ་སླེབས་འོ་ད། ལྡབ་ལོག་རྒྱག་དགོས་ས་རེད་ད། ཁོ་འགྲམ་འགྲམ་སླེབས་འོ་ད། དཀའ་ལས་ཡོད་མང་པོ་རྒྱག་དགོས་ས་རེད། ནམ་རྒྱུན་མི་དཀའ་ལས་རྒྱག་ལས། ཡང་མིན་ན་ཡོད་མ་འདྲ་ཞིག་དགོས་ཀྱི་ས་རེད་ད། ཡང་ཨའི་ཌི་ཡ་ལའིབ་ཌིས་ཀ་སི་བྱེད་དགོས་རེད་ད་ཡང་ཀྱི། ར། ཡང་མ་འདྲ་རེད། ཡོད་མ་འདྲ་མ་བྱས་ན་ཡང་ཁོ་ཚོ་ཡི་ནོ་ཊིས་བྱེད་ཁག་པོ་ཆགས་ས་རེད། ང་ཚོ་ད་ལུང་པ་ཆུང་ཆུང་ནས་སླེབས་དགོས་ར། But like the main འདི་སོ་སོ་གོམ་པ་བ་རི་བ་རི་སྤོས་འགྲོ་ཡ་རེད་ཤི་ད། ར་ར། For this time. Yeah. ཨ་འདྲ་རོ་རེད་ཤི་ད། ནི། ལ་དྭགས་བྱས་པོཌ་ཀེ་སི་མིང་ལ་དྭགས་རེད་བྱས་ཨ་ནི་ལ་དྭགས་བྱས། ནི་ལ་དྭགས། ལ་དྭགས་བྱས། འདི་པར་ཀོ་མེན་ཊི་ང་ཡོད་དེ་མོ་ཤུ་ནི་ཡོད་ང་གཅིག་གི་རེད་ལ་ཡ་ང་དང་པོ་དེ་ད་རེས་འདི་སྔོན་པོ་དེ་གོན་དོ་སེན་སོ་ལོ་རེད་ད་གོན་ད་ལོ། ཏིས་མཉམ་ཏིས་མཉམ་ཆུང་ཡོད་རེད་ད། ཨ་ལས། དམར་པོ་དེ་གོན་གི་ར་ཨ་ནི་སེན་ས་ར་བྱས་ར་ཏིས། It's more different, you know. ཨེ་ནར་ཇི་དེ་ཅེན་ཇི་བྱས་དོ། འདི་གཉིས་ག་རེ་འདི་འགྲེལ་བཤད་རྒྱག་དང་ང་མགོ་ཚོས་མ་སོང་། ད་འདི་ང་ཡོད་ཀྱི་ད་འདི་གཉིས་ཡོད། སེན་སོ་ལོ་ལབ་ན་it's more calm. སེན་ས་ར་ལབ་ན་it's more passionate, it's more outward. ཨ་ནི་སེན་སོ་ལོ་is like more mysterious. སེན་ས་ར་is more like everybody knows སེན་ས་ར། ཅིག་ཚང་མ་རྟག་པར་མདུན་ལ་ཐོན་བསྡད་འགྲོ་ཡ། It's like opposite འགྲོ་རེད་ཁོ་གཉིས་ཡ། ཨ་ལས། ང་ར་འདི་ཡོད་ད་ཕའིཊ་ཀླབ་ལབ་ཤོར་ལྟད་མོ་ཤོར་ཕའིཊ་ཀླབ་ལབ་ཤོར་བྱེད་ཀྱི་ཡོད། ང་ལྟད་མོ་དཔེ་དགའ་བོ་ཡོད། ང་ཁྱོད་ལ་དྲན་པ་བྱེད། ང་ཡོད་ཅིག་ད་ལྟད་མོ་དཔེ་དགའ་བོ་ཡོད་ར། Everybody ལྟད་མོ་དཔེ་དགའ་བོ་ཡོད། ང་རང་ཨའི་ཌི་ཡ་དེ་སེན་སོ་ལོ་མེན་ཅིག་ག་ནས་ལས་ནས་ལྟད་མོ་ཕའིཊ་ཀླབ་ལབ་ཤོར་རེད། དེ་ན་ཁོ་ལ་ཡོད་མི་གཅིག་རེད་ད་ཡན་ད་ལྟད་མོ་ཤོར་ཡ་མི་ན་མི་གཉིས་ཡོད་ཧི་རོ། ཁོ་གཉིས་ཕན་ཚུན་གཅིག་གིས་གཅིག་བྱེད་མ་ཐུབ་གཅིག་བྱེད་ཐུབ་རེད་ཡོ། ཕ་ཆོས་དེ་སཔོར་ཊི་ཊེན་བྱས་ཤོག་རྗེས་ལ་གཅིག་ལྟ་དུས་ཙམ་པ་ཡོ་ཁོ་རང་མི་གཅིག་རེད་དེ་ཡིན། ཨ་ལས། ད་ལའིཀ་ཡོ་ད་ང་མང་པོ་འགྲེལ་བཤད་ཌི་ཊེལ་མ་རྒྱག་པ་ར་གྲོགས་ཡོད་མ་ར། མི་གཅིག་རེད་ད་པར་སོ་ན་ལི་ཊི་གཉིས་རེད། ཁོས་ཡོ་སེམས་ནང་བྱེད་མ་ཐུབ་ཚང་མ་ཁོ་རང་ཁོ་རང་པར་སོ་ན་ལི་ཊི་གཞན་པ་གཅིག་བཟོས་ནས་ཨོ་ཁེ་ད་ང་བྱེད་ཐུབ་ཡོད་ལབ་ཤོག་ལས་ཀ་དེ། ག་རེ། ད་ངས་རྡོག་རྡོག་བྱས་ན་ལབ་བར་ད་ཨོ་འདྲ་རོ་ཞུ་རེད་ད། སོ་སོ་སོ་ད་གལ་སྲིད་ང་རེ་ཨོ་ཤ་ཨོ་ཁེ་ང་སེན་སོ་ལོ་བྱེད་ང་ད་ང་དེ་ཉམ་ཆུང་དྲགས་བྱས་བསམ་ན། ང་དངོས་གནས་དོན་ས་ལ་དོན་དགོས་འདུག་ཨ་ནི་ཧ་ཅིག་ཡོ་ཨའུཊ་ཝར་ཌ་བྱེད་ས་ལ་བྱེད་དགོས་འདུག་ལབ་ཡ་ཞེས་ཡོད་ར། དེ་འདྲ་ཞིག་དགོས་འདུག་བསམ་ན་སོ་སོ་སོ་ད་ང་རང་ང་རང་དམར་པོ་དེ་གོན་ར་ང་རང་ང་རང་འདི་བྱེད་ཀྱི་ཡོད་ད། སོ་སོ་རི་ཨིན་ཝེན་ཊི་བྱས་ཤོག་ཡ། སོ་སོ་རི་ཨིན་ཝེན་ཊི། དེ་ན་འགྲོ་འདུག་ད་ཁྱོད་ཀྱིས་ནམ་རྒྱུན་གཞས་བཏང་དུས་ཙམ་པ་སུས་བཏང་དགོས། གཞས་བཏང་དུས་ཙམ་པ་སུས་བཏང་། ད་གཞས་ཀྱི། ནོ་གཞས་ག་ལ་ཆ་བཞག་ན་གཅིག་ཡོད། It's more aggressive. It's more rap. He raps more. And other one, he sings more. He's more like melodious. He's more mysterious, you know. ཨ་འདྲ་འགྲོ་རེད། ད་ད་མ་ད་ ད་ངའི་ཨའི་ཌི་ཡ་རྡོག་རྡོག་འདི་འདྲ་ཞིག་རེད། ཡིན་ནའི་ང་ཁྱི་འདུག་ཨའི་ཌི་ཡ་ད་ག་རང་ཁྱི་འདུག་རེད། ད་འདི་ཡོད་ཨའི་ཌི་ཡ་འདི་ང་མཉམ་དུ་ལོ་2-3་ངས་གཞས་བཏོན་ནས་ཡོད་མུ་མཐུད་ནས་ད་ང་རང་གི་ཕེན་བེ་སི་དེ་མཉམ་དུ་འགྲོ་ར། ད་མཉམ་འགྲོ་དེ་ར་ལོ་1-2་མཉམ་འགྲོ་ར། ཧ་གོ་ད། ད་ཁ་སང་ང་ཧི་མ་ལ་ཡན་པི་རིན་སི་ནས་ཨེ་ཊེཆ་མེན་ཊི་བཏོན་སོང་། དེ་ནས་ད་སི་ཊར་ཊི་བྱེད་དགོས་རེད། ད་སེན་སོ་ལོ་ཇར་ནི། You know, སེན་གསར་བ་འདི་འདི་སྔོན་ནས་བཏོན་སོང་ངས། TOP Freestyle Part 1, TOP Freestyle Part 2, ཨ་ནི་ཤ་མེ། ཨ་ནི་ཡང་པ་ལིག་ཕི་རི་སི་ཊའིལ་འདི་ཚང་མ་སེན་གསར་ར་ད། ཨ་ལེ་ལེ་ལེ། ཨ་ལེ་ཨང་ད་གོ། ད་ཧ་གོ་ཏི་སི་ཊའིལ་ད་བྱེད་སྟངས་ནི་ཅིག་ཡ། འདི་ཨའི་ཌི་ཡ་དེ་ན་འགྲོ་དུས་ཡ་མི་གཅིག་གིས་ཡ་སོ་སོ་ཡ་པར་སོ་ན་ལི་ཊི་མ་འདྲ་བ་གཉིས་ཁྱེར་ནས་རང་གཅིག་གཅིག་ལ་གཞན་དག་གཅིག་གཅིག་ཡ། ད་ཡ་ད་ལྟ་རྗེས་ལ་མའུ་གོན་ཡ་ད་next time མའུ་གོན་ཡ་ད་ལོ། མའུ་གོན་ཤ་ང་མ་སི་མི་ཤེས། ཨེ་གྷི་རེ་སིབ་ཡོད་རེད། མའུ་གོན་ན་ཊུ་པག་དང་ཀ་ཉེ་ག་སི་པི་རིཊ་ཐོན་ལིབ་ད་ཅི་ཙི་མ་ཙི། ཉེ་ཙེ། ད་དེ་རིང་མང་པོ་བཤད་འོ་ཏིས་མང་པོ་བཤད་འོ་ཆོས་ཁ་ཤས་ལ་ན་རྒྱུན་རིང་པོ་ཞིག་ང་མི་ཌི་ཡ་མདུན་ལ་ད་མ་ཐོན་ནས་དམིགས་བསལ་ཨིན་ཊར་ནེཊ་ནང་ཨ་འདྲ་རོ་སྐད་བཤད་ནས་ཨ་འདྲ་ཐོན་མྱོང་མེད་ད། Almost been years like གཞས་བཏོན། ཨ་ནི་you know, I've been around a lot of artists, so but they never see me going out on like internet and talking this time, this much time, you know.